གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་169་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིར་འདོན་ཐེངས་གོང་མའི་ལྷག་འཕྲོ་མངའ་རིས་ས་ཁུལ་གྱི་རྒྱན་གོས་རྣམས་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། མངའ་རིས་སྐོར་གསུམ་ཁུལ་ནི་བོད་ཀྱི་ས་བབ་མཐོ་ཤོས་ཀྱི་གྲས་ཤིག་ཡིན་པ་ལ་བརྟེན་ནས་གྲང་ངར་ཧ་ཅང་ཆེ་བའི་ཨ་ནི་ལུང་པ་ཞིག་རེད། བྱས་ཙང་ཡུལ་མངའ་རིས་སྐོར་གསུམ་ལ་ཡ་དར་ཁྱབ་བྱུང་བའི་རྒྱན་གོས་དེ་དག་ནི་བོད་ཀྱི་བཙན་པོའི་སྐབས་ཀྱི་ཁྱད་ཆོས་ལྡན་ཡོད་པ་སོགས་གང་ལྟར་གནའ་བོའི་དུས་ཀྱི་ཨ་ནི་ཁྱད་ཆོས་ཧ་ཅང་མང་པོ་ཅིག་ལྡན་ཡོད། དེ་ཡང་མངའ་རིས་ཁུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ནི་གང་རེད་ཞུས་ན། སྤུ་རན་ཁུལ་གྱི་བུད་མེད་ཚོའི་རྨ་བྱའི་རྒྱན་གོས་ཟེར་བ་དེ་རེད། དེ་ཡང་ནི་ག་འདྲ་རེད་ཟེར་ན། སྤུ་རན་རྫོང་ནས་བབས་བཞིན་པའི་གཙང་པོ་རྨ་བྱ་ཁ་འབབ་དང་འབྲེལ་བ་ཆེན་པོ་ཡོད་པ། དཔེར་ན། རྨ་བྱའི་གཟུགས་དབྱིབས་ལ་དཔེ་བྱས་ཏེ་བཟོས་པ་ཡིན་པའི་སྐོར་འདུག་སེ་བྱས་ནས་གསུང་སྲོལ་ཡོད། ད་ག་ནང་བཞིན་བུད་མེད་ཚོའི་དབུ་ལ་ཡ་རྒྱན་ཆུང་དང་། ཕྲག་པ་གཡས་པ་ལ་ཡ་སྒ་ལེབ། མགྲིན་པ་ལ་ཡ་ཀེའུ་སོགས་ཀྱིས་མཛེས་པར་བརྒྱན་པ་མ་ཟད། རྒྱབ་ཏུ་ཨ་ནི་ནང་ཚ་རུ་དང་། གཡོག་གོས་དར་ཅན་གྱི་སྦུག་ཅེས་པ་གྱོན་སྲོལ་འདུག་ད་ག་ནང་བཞིན་བུད་མེད་ཚོས་ཨ་ནི་རྒྱུན་དུ་རྒྱབ་ཏུ་ར་པགས་དཀར་པོ་ལས་བཟོས་པའི་སྐེད་པ་ཞེས་པའི་ཨ་ནི་རྒྱབ་གཡོགས་ཤིག་འདུག་བྱས་ནས་བཅིངས་སྲོལ་ཡོད་པ་ལ་སོགས་པ་ཨ་ནི་མངའ་རིས་སྐོར་གསུམ་གྱི་རྒྱན་གོས་རྣམས་ངོ་སྤྲོད་ཞུ་གི་ཡོད། མངའ་རིས་ཁུལ་དང་དམིགས་བསལ་སྤུ་རན་ཁུལ་གྱི་རྒྱན་གོས་ནི་རྨ་བྱའི་སྒྲོ་མདོག་ཁ་ཕྱེ་བ་དང་འདྲ་བར་ཧ་ཅང་གི་ཡིད་དབང་འཕྲོག་ལ་མཚར་སྡུག་ལྡན་པ་ཞིག་ཡོད་པ། དེ་ཚོའི་ཨ་ནི་རྒྱན་གོས་རྒྱན་ཆ་དེ་དག་རེ་རེ་ཨ་ནི་གསེར་དང་དངུལ། སྤོས་ཤེལ་དང་བྱུ་རུ། གཡུ་སོགས་རིན་ཆེན་སྣ་ཚོགས་ལས་གྲུབ་པའི་རྒྱན་གོས་ཡིན་ལ། མ་ཟད་ཨ་ནི་རྒྱན་གོས་ཧྲིལ་པོ་ལ་ཡ་ལྗིད་ཚད་ཁོ་རང་ལ་ཨ་ནི་རྒྱ་མ་20་ལྷག་ཙམ་ཡོད་པ། དེ་ལྟ་བུའི་ཨ་ནི་མཚར་སྡུག་ལྡན་པའི་རྒྱན་གོས་དེ་ཚོ་རེ་རེ་བྱས་ནས་ངོ་སྤྲོད་ཞུ་གི་ཡོད། ཐོག་མ་དེ་ལ་ཡ་རྒྱན་གོས་ཁག་ཅིག་ལོགས་སུ་ངོ་སྤྲོད་ཞུ་ཡ་ལ་ཡ། དེ་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ལ་ཆ་ལེན་ཟེར། དེ་མཇུག་ལ་དེ་ལ་ཡ་ཨ་ནི་སྐོན་ཐག་ཟེར་ནས་ཞུ་གི་ཡོད་རེད། ཨ་ནི་དེ་ལ་ཡ་ཨ་ནི་འདྲེན་ཐག་བྱས། ཡ་ཐག་པ་འདྲ་བོ་རིང་པོ་དེ་འདི་ལ་འདྲེན་ཐག་བྱས། ཨ་ནི་སོར་གདུབ། སོར་གདུབ་ལབ་ན་ཨ་ནི་ཚིགས་ཁོག་ཟེར་བ་རེད། ང་ཚོ་ཁ་སྐད་ལ་ཚིགས་ཁོག་བྱས། ཨ་ནི་དེ་ལ་ཡ་ཨ་ནི་ཡང་སྡིག་ར། སྡིག་ར་ལབ་ན་སྐེད་པ་ལ་འདུག་སེ་བཅིངས་ཡས་དེ་རེད་བ། ཨ་ནི་སྡིག་ར་བྱས། ཨ་ནི་དུ་ཁུ། དུ་ཁུ་ལབ་ན་ཡང་ང་ཚོ་འདི་ནང་བཞིན་རེད་ཤག་ཚིགས་ཁོག་བཟོ་འདྲ། ད་དེའི་མཇུག་ལ་འདི་བེ་རག་ཟེར། ང་ཚོ་མགོ་ལ་ཡ་ཆེན་པོ་ཅིག་གྱོན་ནས་འདིའི་རྒྱབ་ལོགས་ལ་ཡ་རྒྱན་ཆ་འདྲ་མི་འདྲ་མང་པོ་ཞིག་འདུག་གཡུ་དང་བྱུ་རུ་དང་མུ་ཏིག་དང་ཚང་མ་གི་ཡ་གའི་རྒྱན་ཆ་འདི་གྱོན་ཡ་འདི་ལ་ཡ་བེ་རག་ཟེར། ད་འདི་ནས་ཡང་འདི་ལ་གའུ། གའུ་ང་ཚོའི་བང་སྒང་ལ་གྱོན་ཡ་འདི་གའུ་དང་། བཅུ་གསུང་། ད་དེ་ལ་སེབ་སེབ་བཅུ་བཤད། མ་ཎི་བགྲང་འདི་བཅུ་བཤད་ཟེར་བྱུང་བ་དེའི་བཟོ་འདྲ་འདུག་དེ་ལ་བཅུ་གསུང་ཟེར་བ་རེད། ཨ་ནི་དེ་ལ་ཡ་མེ་ཏོག་ཁོ་རང་རྒྱན་ཆ་ཁོ་རང་མེ་ཏོག་འདྲ་བོ་ཡོད་ཙང་ཨ་ནི་ཁོའི་མིང་ཁོ་རང་ལ་ཡ་མེ་ཏོག་ཟེར་ནས། དེའི་གྲས་དེ་ཡང་ལོགས་སུ་འདུག་བྱས་ནས་ངོ་སྤྲོད་ཞུས་ཡོད། ད་འདི་ནས་རྣམ་པ་ལྷན་རྒྱས་ལ་ཡང་མངའ་རིས་གཞུང་པ་མ་ཚན་གྱི་རྒྱན་གོས། མངའ་རིས་གཞུང་པ་མ་ཚན་ཁོངས་ཀྱི་ད་རྒྱན་གོས་ག་རེ་ག་རེ་ཡིན་པ་དེ་ངོ་སྤྲོད་ཞུ་གི་ཡིན། གཞུང་པ་མ་ཚན་ཁུལ་གྱི་ཨ་ནི་བུའི་རྒྱན་གོས་ཞུས་པ་ཡིན་ན། ཨ་ནི་བུའི་རྒྱན་གོས་ལ་ཡ་སྟག་འཇུར་བྱས། ད་ག་ནང་བཞིན་དངུལ་གྱི་གའུ་ཟུར་དྲུག་ཡོད་པ། ཨ་ནི་བ་སོའི་ཤབ་སྤྲས། གཡུ་དང་བྱི་རུ་བརྒྱབ་པའི་དངུལ་གྱི་ཚིགས་ཁེབས། ད་ག་ནང་བཞིན་དངུལ་གྱི་གའུ་སྒོར་སྒོར་ཅན་ལ་ཡ་གསེར་གྱི་ཕྲ་ཡོད་པ། སྟོད་གོས་ལ་ཡ་ནི་གོས་ཆེན་སྨུག་པོའི་ཁན་སྦྱར་དང་། འབུ་རས་དཀར་པོའི་འོན་འཇུག་དངུལ་ཤན་བརྒྱབ་པའི་མེ་ལྕགས་དང་སྦ་ཁུག་དུང་དཀར་པོའི་ཤུབས་ཡོད་པའི་ཨ་ནི་རྡོག་ཁྲི། ཚ་ལོག་གོ་སྣམ་སྨུག་པོ་ལས་གྲུབ་པ་དང་དེའི་ནང་ལ་ཡ་ཚ་རུ། ད་ག་ནང་བཞིན་ཨ་ནི་འབྲོག་པའི་ལྷམ་འབྲོག་ལྷམ། དེ་དག་ཚང་མ་བུའི་རྒྱན་གོས་བྱས། ཨ་ནི་བུ་མོའི་རྒྱན་གོས་ལ་ཡ། མགོ་ལ་གྱོན་རྒྱུའི་རྒྱན་ཆ་དེ་ལ་ཡ་པི་ཆུང་ཟེར་བ་དང་ཨ་ནི་དེའི་མདུན་ལ་ཡ་བྱུ་རུའི་གདོང་ལེན་ལ་ཡ་ཀྲམ་ཀ་དཀར་པོ་ཡོད་པ། རྒྱབ་ལ་དངུལ་ཏིག་གསུམ་སྒྲིག་ཡོད་པ། གོ་སྣམ་ལྗང་ནག་ཨ་ནི་ནང་ལ་ཚ་རུ་ཅན་ལ་སྣམ་བུ་རྒྱ་ལོག་གི་ཐིག་མ་ཡོད་པ། དེའི་ཟུར་ལ་ཡ་གོ་སྣམ་དམར་པོ་བྱས། ད་ནང་བཞིན་གྱི་སྐེད་པ་ལ་ཡ་དུང་གེ། སྣམ་བུའམ་ཡང་ན་གོ་སྣམ་སྨུག་པོའི་ཕྱུ་པ་ཕུ་ཡོད་དང་། དངུལ་གྱི་གའུ་ཟུར་དྲུག་ཡོད་པ། ལྷམ་ལ་ཡ་ལྷམ་ཟོམ་པ་ལྷ་མོ། འོ་དེ་དག་ནི་བུད་མེད་ཀྱི་རྒྱན་གོས་རེད། བྱས་ཙང་གོང་གསལ་བུད་མེད་ཀྱི་རྒྱན་གོས་དེ་ལ་ཡ་ལོ་རྒྱུས་ཅིག་ཡོད་པ་འདི་ག་འདྲས་རེད་ཟེར་ན། ཨ་ནི་གླིང་གེ་སར་རྒྱལ་པོའི་ཨ་ནི་ལྕམ་སེང་ལྕམ་འབྲུག་མོ་ཁོང་འཁྲུངས་ས་མ་བསྐྱོན་གོང་ལ་ཡ་འབྲུག་མོ་ཡབ་ཀྱི་དྲུང་ལ་བཞུགས་དུས་སྐབས་ཀྱི་ཨ་ནི་རྒྱན་གོས་དེ་དེ་འདྲ་རེད་ཟེར་ནས་ཨ་ནི་མི་རྒན་རབས་ཚོས་གསུང་སྲོལ་ཡོད་པ་དེ་འདྲ་རེད་འདུག་དེ་ནས་ཡང་མངའ་རིས་གཞུང་པ་མ་ཚན་དང་ཉེ་འཁོར་གྱི་འབྲོག་སྡེ་ཁག་གི་རྒྱན་གོས་དེ་ཚོ་མདོར་བསྡུས་ཞུ་གི་ཡིན། ཉེ་འཁོར་གྱི་འབྲོག་སྡེ་ཚོའི་ནང་གི་ཨ་ནི་བུའི་རྒྱན་གོས་ལ་ཡ་རྒྱུན་དུ་ག་རེ་གྱོན་གྱི་རེད་ཟེར་ན། དུས་རྒྱུན་དུ་བུ་ཚོས་སློག་པ་མཐའ་རྒྱན་ནག་པོ་བརྒྱབ་པ་དེ་འདྲ་བྱས། འབུ་རས་སམ་ཡང་ན་རས་ཀྱི་འོག་འཇུག་དཀར་པོ་དེ་འདྲ་གྱོན་གྱི་རེད། ཨ་ནི་སྐེ་ལ་ཡ་གའུ་དང་། ཨ་ནི་མེ་ཆ། དངུལ་ཁུག་གམ་སྦ་ཁུག་ཨ་ནི་གློ་གྲི་རྡོག་གྲི་དེ་འདྲ་བཏགས་པ། ཁབ་ཤུབས་དང་འབྲོག་ལྷམ་སོགས་ཨ་ནི་གྱོན་སྲོལ་ཡོད་པ་རེད། དེ་ནས་ཡང་གཡོན་དུ་ཡོད་པའི་བུ་མོའི་རྒྱན་གོས་དེ་ག་འདྲ་རེད་ཟེར་ན། རྒྱུན་དུ་བུ་མོ་ཚོས་ནི་མགོ་ལ་ཚར་ཞྭ། ཚ་རུའི་ཞྭ་མོ་དཀར་པོ་དེ། འོ་དེ་མཆོད་པ་དང་སྐེ་ལ་གཡུ་དང་བྱུ་རུ་སྤོ་ཤེལ་བཅས་ཀྱིས་ཨ་ནི་རྒྱན་སྤྲས་པའི་གའུ་གྱོན་སྲོལ་ཡོད་པ། སློག་པ་ལ་ཡ་ཨ་ནི་ཚོན་ཁྲ་ལྗང་གུ་དང་དམར་པོ་ནག་པོ་གསུམ་གྱི་རྒྱན་ཆ་སྤྲས་པའི་ཨ་ནི་འདུག་བྱས་ནས་སློག་པ་གྱོན་སྲོལ་ཡོད་པ་མ་ཟད། པང་གདན་ལ་ཡ་ཨ་ནི་པང་གདན་འཇའ་ཆེན་ཟེར་ཏེ་འདུག་བྱས་ནས་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་ཨ་ནི་གཡས་ཀྱི་བུ་མོ་དེའི་རྒྱན་གོས་ཞུ་གི་ཡིན། དབྱར་ཁའི་དུས་སུ་རྒྱུན་དུ་མགོ་ལ་ཡ་ཉི་གྲིབ་བམ་ཉི་ཡོལ་ཟེར་བའི་ཨ་ནི་དཔེར་ན་སྐུ་ཞབས་ཚོའི་མཆོད་དེ་ལ་སྐལ་བཟང་ཉི་དྲོད་ཟེར་གྱི་ཡོད་རེད། བྱས་ཙང་ཉི་མ་དཀར་ཡག་གི་ཞྭ་མོ་ལྷེབ་ལྷེབ་དེ་འདྲ་ཞིག་གྱོན་གྱི་ཡོད་པ་དང་། ད་ག་ནང་བཞིན་གྱི་སྐྲའི་གཡས་གཡོན་གཉིས་ལ་ཡ་ཁ་དར་ཟེར་བ་ཨ་ནི་དུང་དང་མུ་ཏིག་གང་རུང་གི་ཨ་ནི་རྒྱན་ཆ་དེ་རྒྱུན་དུ་འདུག་བྱས་ནས་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་ད་ལྟ་རྣམ་པ་ཚོས་གཟིགས་བཞིན་པའི་རྒྱབ་ལོག་པའི་བུ་མོ་གཉིས་དེ་གི་རྒྱན་གོས་ལ་ཆ་བཞག་ན། མགོ་ལ་ཡ་ཉི་གྲིབ་དང་ཚར་ཞྭ་དཀར་པོའི་འོག་ཏུ་ཡོད་པའི་གཡས་གཡོན་གཉིས་ལ་ཡ་སྐྲ་སྒྲོན་ལ་གཡུ་བྱུ་རུ་ཉིས་སྒྲིག་དང་། དེའི་བར་ལ་ཡ་རྒྱ་གར་ཡང་ན་བལ་པོའི་སྒོར་མོའི་ཨ་ནི་དངུལ་སྒོར་ཡོད་པ། རྒྱབ་ལོགས་ལ་ཡ་སྟག་ཆུང་ཟེར་ནས་གཡུ་བྱུ་རུ་ཉིས་སྒྲིག་གི་བར་ལ་ཡ་དངུལ་གྱི་སྒོར་མོ་ཉིས་སྒྲིག་དང་། ཡང་ཁ་ཤས་ཀྱིས་དེ་ལ་ཡ་དངུལ་གྱི་རྒྱན་ཕོར་འདོགས་སྲོལ་ཡོད་པ་དང་། དེའི་མཇུག་ཏུ་ལན་ཤུགས་ཟེར་བ་ནི་གོས་སྣམ་སེར་པོ་དང་དམར་པོ་ལྗང་གུ། དེའི་སྟེང་ལ་ཡ་སྤོ་ཤེལ་དང་སྒོར་མོ་དངུལ་གྱི་རྒྱན་ཕོར་བཅས་འདོགས་སྲོལ་ཡོད་པ་དེ་འདྲ་རེད་འདུག་དེའི་རྗེས་ལ་ཡ་མངའ་རིས་སྒར་ཐོག་ཁུལ་གྱི་རྒྱན་གོས་ཞུ་གི་ཡིན། ཐོག་མ་དེ་ལ་ཡ་བུའི་རྒྱན་གོས་ཞུས་པ་ཡིན་ན། བུ་ཚོས་དང་པོ་ག་རེ་མཆོད་རེད་ཟེར་ན། མགོ་ལ་ཡ་སོག་ཞྭ། སོག་པོའི་ཞྭ་མོ་དམར་པོ་ཅིག་ཡོད་པ་ང་ཚོས་འདི་བྱས། ཨམ་ཅོག་ལ་ཡ་གཡུ། དེ་ལ་ཡ་རྣ་གཡུ་ཟེར་གྱི་རེད། ཨ་ནི་རྒྱབ་ལ་ཡ་ལྕང་ལོ། ལྕང་ལོ་ཟེར་ན་སྐྲ་རིང་པོ་བྱས། ཨ་ནི་གཟི་ཞགས། གཟི་གི་ཞགས་པ་རྒྱན་ཆ། གོས་ཆེན་སྔོན་པོའི་ཁན་སྦྱར། འབུ་རས་དཀར་པོའི་འོག་འཇུག་གོས་ཆེན་སྔོན་པོའི་འབྲུག་རིས་ཅན་གྱི་ཕྱུ་པ། ཡང་མིན་ན་གྲུ་རྩེ་སྔོན་པོའི་ཕྱུ་པ་གྱོན་དགོས་པ་དེ་འདྲ་རེད། ད་དེ་འདྲ་གྱོན་དགོས་པ་ལ་ཡ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཕྱི་ལོ་1682་ལོར་ལ་ཡ་མི་དབང་དགའ་ལྡན་ཚེ་དབང་མཆོག་གིས་མངའ་རིས་སྒར་ཐོག་ཐོག་མར་བཙུགས་གནང་བ་དང་། ད་ག་ནང་བཞིན་གྱི་མངའ་རིས་སྐོར་གསུམ་གཞུང་ས་དགའ་ལྡན་ཕོ་བྲང་པའི་ཆབ་འབངས་སུ་ཚུད་པ་ནས་བཟུང་དམ་ཚིག་ཏིང་འཛིན་མི་འགྱུར་ལྷད་མེད་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མུ་ཁྱུད་ནམ་མཁའ་མཐིང་གི་མདོག་ལ་མཚོན་པ་ཡིན་ཞེས་ནས་འདི་འདྲའི་གསུང་སྲོལ་འདུག་ད་ག་ནང་བཞིན་མངའ་རིས་སྒར་ཐོག་ཁུལ་གྱི་ཨ་ནི་བུད་མེད་རྣམ་པའི་རྒྱན་གོས་ག་འདྲ་རེད་ཞུས་ན། བུད་མེད་རྣམ་པས་ཨ་ནི་དབུ་ལ་ཡ་སྤ་ཕྲུག་བྱས། ཨ་ནི་ཨེ་ཀོར་བྱས། ད་ག་ནང་བཞིན་གྱི་གཟི་བྱུ་རུ་མུ་ཏིག་གི་དཀྱིལ་དུ་དངུལ་གྱི་གའུ་ཟུར་དྲུག་གསེར་གྱི་པ་ཏྲ་ཡོད་པ། སྐེད་པ་ལ་ཡ་དྲུང་སྐེ་དང་པང་གདན་འཇའ་ཆེན། གོས་སྣམ་རྒྱ་སྨུག་གི་ཕྱུ་པ། གྲུ་རྩེའི་འོག་འཇུག་རྒྱབ་ལ་ཡ་གོས་སྣམ་འཇའ་སྒྲིལ་ཅན། ནང་ལ་ཡ་ཚ་རུ་ཡོད་པ། ཨ་ནི་ལྷམ་ཟོམ་པ་ལྷ་མོ། འོ་ད་འདི་ཚོ་ཨ་ནི་བུད་མེད་རྣམ་པའི་རྒྱན་གོས་དེ་འདྲ་རེད་འདུག་དེ་ནས་ཡང་མངའ་རིས་རྩ་རིང་རྫོང་རོང་ཆུང་སེབ་སྐྱིད་ཁུལ་གྱི་ཨ་ནི་རྒྱན་གོས་ཞུ་གི་ཡིན། རོང་ཆུང་སེབ་སྐྱིད་ཁུལ་གྱི་བུའི་རྒྱན་གོས་ལ་ཡ་ མགོ་ལ་ཞྭ་མོ་སེར་པོའི་ནང་ལོགས་ལ་ཡ་ཕྱིང་པ་ཡོད་པ། དེའི་སྟེང་ལ་སྟོད་གོས་དམར་པོའི་འཛར་ཡོད་པ། འབུ་རས་དཀར་པོའི་འོག་འཇུག་སྐེ་ལ་གཟི་དང་བྱི་རུ། ད་ནང་བཞིན་སྣམ་བུ་ཤལ་མ་སྔོན་པོའི་ཕྱུ་པ། ལྷམ་ལ་ཡ་ནི་བོད་པའི་ཟོམ་པ། ལྷམ་ཟོམ་པ། འོ་འདི་ཚོ་ནི་བུའི་རྒྱན་གོས་རེད་འདུག་ད་ག་ནང་བཞིན་རོང་ཆུང་སྲིབ་སྐྱིད་ཁུལ་གྱི་བུ་མོའི་རྒྱན་གོས་ཞུས་པ་ཡིན་ན། མགོ་ལ་ཡ་དངུལ་དང་མུ་ཏིག་གི་བེ་རག་ད་ནང་བཞིན་གྱི་དེའི་གཡས་གཡོན་གཉིས་ལ་ཡ་ཀོན་ཐག་ཟེར་བའི་དངུལ་གྱི་ཨ་ལོང་ཆེན་པོར་འབུར་དཀྲིས་ཅན་དེ་ལ་ཡ་ནི་གཡུ་དང་བྱུ་རུ་དངུལ་གྱི་འཐེན་ཐག་ཉག་གུ་ཡོད་པ། སྐེ་ལ་ཡ་གཏེར་མུར་ཟེར་བའི་དངུལ་དང་མུ་ཏིག་གི་ཕྲེང་བ་བརྩེགས་མང་ཅན་ཡོད་པ། ཕྱུ་པ་ཁ་རི་མ། བལ་གྱི་ཕྱུ་པ་སྔོ་ནག་མཐིལ་དཀྲིས་འཇའ་ཅན་དོ་རལ། རྒྱབ་ལ་གོ་སྣམ་ཡང་ན་སྣམ་བུ་རྒྱ་སྨུག་གི་གཡང་ལོག་ནང་ཤ་ཚ་རུ་ཅན། གྲུ་རྩེ་དང་རས་ཀྱི་འོག་འཇུག་སྐེ་རགས་ལ་ཡ་སྐེ་རགས་དམར་པོ། ལྷམ་ལ་ཡ་ལྷམ་ཟོམ་པ། འོ་འདི་ཚོ་ཨ་ནི་བུ་མོའི་རྒྱན་གོས་རེད་འདུག་དེ་རྗེས་ལ་ཡ་ཆུ་སྟེང་དཔོན་གྱི་ཁྱབ་ཁོངས་ཚོ་དྲུག་གསུམ་དཀྱིལ་ཁ་རག་བར་སྐྱོགས་ཀྱི་རྒྱན་གོས་ཞུ་གི་ཡིན། ཁ་རག་བར་སྐྱོགས་ཁུལ་གྱི་བུའི་རྒྱན་གོས་ནི། ཕྱིང་པའི་ཞྭ་མོ་ལ་ཡ་ཨ་ནི་གོས་ཆེན་ལྗང་གུ་བཏང་ཡོད་པ། རྒྱབ་དང་མདུན་ལ་ཡ་གོ་སྣམ་དམར་པོའི་ཨ་ནི་ཏོག་ཡོད་པ། རྣ་རྒྱན་དང་ཨ་ནི་རྣ་གཡུ། རྣ་གཡུ་ཟེར་ན་ཨ་མཆོག་ལ་གཡུ་བཏགས་ཡོད་དེ་གསུང་གི་ཞུ་དགོས་རེད། སྐེ་ལ་ཨ་ནི་གཟི་དང་བྱུ་རུ། འབུ་རས་དཀར་པོའི་སྟོད་ཐུང་། གོ་སྣམ་རྒྱ་སྨུག་གི་ཕྱུ་པ། ད་ག་ནང་བཞིན་ཁབ་ཤུབས་དང་སྐེ་རགས་དམར་པོ། ལྷམ་ཨ་ནི་བོད་པའི་ལྷམ་བོད་ལྷམ་ཟོམ་པ། འོ་འདི་ཚོ་ཨ་ནི་བུའི་ཁ་རག་ཁུལ་གྱི་ཨ་ནི་བུའི་རྒྱན་གོས་དེ་འདྲ་རེད་ཤག་ད་ག་ནང་བཞིན་ཨ་ནི་ཁ་རག་བར་སྐྱོགས་ཁུལ་གྱི་བུ་མོའི་རྒྱན་གོས་ལ་ཆ་བཞག་ན། མགོ་ལ་ཡ་འཇའ་ལྔ་བརྩེགས་ཡོད་པའི་སྣམ་བུའི་ཞྭ་མོ། ཨ་ནི་དངུལ་གྱི་ཀོན་ཐག་ཟེར་བའི་ཨ་ལོང་ཆེན་པོ་ཞིག་ལ་ཡ་འབུར་དཀྲིས་ཡོད་པ། གཡུ་དང་བྱུ་རུ་ཡོད་པའི་ཨ་ནི་དངུལ་གྱི་འཐེན་ཐག་ཉག་ཁུག་ཅན། སྐེ་ལ་ཡ་ཡུལ་སྐད་ལ་གཏེར་མུར། དངུལ་དང་མུ་ཏིག་གི་ཕྲེང་བ་བརྩེགས་མང་ཅན། སྐེད་པར་དངུལ་གྱི་གའུ་གསུམ་ལྡན་མུ་ཏིག་གི་ཕྲེང་བ། བལ་གྱི་ཕྱུ་པ་སྔོ་ནག་ལ་ཡ་མཐའ་དྲིལ་འཇའ་ཅན། གྲུ་རྩེ་ཟིང་རྒྱའི་འོག་འཇུག་སྐེ་རགས་དམར་པོ། རྒྱབ་རྩར་གོ་སྣམ་སྨུག་པོའི་འཇའ་ཅན་ལ་ཡ་གཡང་ལོག་ཟེར་བ། ལྷམ་ཟོམ་པ་བཅས་བུ་མོའི་རྒྱན་གོས་རེད་འདུག་བྱས་ཙང་ད་གོང་གསལ་ལེའུ་ཁག་དང་པོ་དེ་དང་ད་རེས་གཉིས་པ་དེ་གཉིས་ཨ་ནི་སྟོད་མངའ་རིས་སྐོར་གསུམ་གྱི་ཨ་ནི་གལ་ཆེའི་རྒྱན་གོས་རྣམས་ངོ་སྤྲོད་འདུག་བྱས་ནས་ཟིན་པ་ཡིན།